རྣམ་པ་ཚོ་བཀྲ་ཤིས་བདེ་ལེགས། ང་ཆུ་ཅན། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ནས་དེ་རིང་གི་གསར་འགྱུར་ཁག་ཞིག་སྙན་སྒྲོན་ཞུ་གི་ཡིན། དེ་ནས་དེ་རིང་གི་གསར་འགྱུར་ནང་བོད་རང་བཙན་སློབ་ཕྲུག་ཚོགས་པ་དང་བོད་ཀྱི་གཞོན་ནུ་ལྷན་ཚོགས་གཉིས་ཀྱིས་གོ་སྒྲིག་ཐོག་བོད་མི་ཚོ་བོད་ནང་གི་དཀའ་ངལ་སེལ་དགོས་པའི་ལས་འགུལ་ཞིག་སྤེལ་ཡོད་སྐོར་དང་། དེ་མཚུངས་ལྷ་ས་གི་གནས་སྟངས། དེ་བཞིན་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་གིས་དད་ལྡན་མི་མང་རྣམས་ལ་བཀའ་སློབ་གནང་ཡོད་སྐོར་གྱི་གནས་ཚུལ་སོགས་ཡོད། གཤམ་དུ་ཞིབ་ཕྲ་གི་གནས་ཚུལ་མུ་མཐུད་དུ་ཉན་རོགས་ཞུ། བོད་རང་བཙན་སློབ་ཕྲུག་ཚོགས་པ་དང་རྡ་ས་ས་གནས་གཞོན་ལྷན་གཉིས་ཀྱི་སྣེ་ཁྲིད་ཀྱིས་ཟླ་བ་འདི་བོ་གི་ཕྱི་ཚེས་3ཉིན་བཞུགས་སྒར་རྡ་ས་རླངས་འཁོར་འབབ་ཚིགས་ཀྱི་ཁྲོམ་གཞུང་དུ་ཞི་ཅིན་ཕིང་རྒྱ་གཞུང་གི་འགོ་ཁྲིད་ཆགས་ཁར་ད་ལྟ་བོད་ནང་གི་ཛ་དྲག་གི་དཀའ་ངལ་སེལ་དགོས་པའི་ལས་འགུལ་ཞིག་སྤེལ་འདུག། དེ་ག་ནང་བཞིན་འཁྲབ་སྟོན་གྱི་དེ་རིང་དེ་ལས་འགུལ་སྤེལ་དགོས་རེད། དེ་རིང་གི་ལས་འགུལ་དེ་ད་རྡ་རམ་ས་ལ་སྤེལ་བ་དང་རྒྱལ་སྤྱིའི་ནང་ལོགས་ལ་ཨ་ནི་ཡོ་རོབ་རེད། དེ་ག་ནང་བཞིན་ཨ་རི་རེད། ཨོ་སི་ཀྲོ་ལི་ཡ་རེད། ཆ་ཚང་ལ་འདུག་ལས་འགུལ་སྤེལ་དང་སྤེལ་བཞིན་པ་རེད། ཐོག་མར་ལས་འགུལ་བ་ཚང་མས་ཞི་ཅིན་ཕིང་གི་ངོ་འབག་གྱོན་པ་གི་མི་ཞིག་དང་མཉམ་ཁྲོམ་སྐོར་གྲུབ་མཚམས། ཞི་ཅིན་ཕིང་གི་མདུན་དུ་བོད་ནས་རང་ལུས་མེར་སྲེག་བྱས་པ་གི་བོད་མི་ཁག་ཅིག་ས་ལ་བསྒྱེལ་ཡོད་པ་དང་། ད་ལྟ་བོད་ནང་གི་ཛ་དྲག་གི་གནས་སྟངས་དེས་ཞི་ཅིན་ཕིང་ལ་སེམས་ནད་ཕོག་སྟེ་སྨན་པ་བསྟེན་གྱི་ཡོད་པར། གཞན་ཡང་ཞི་ཅིན་ཕིང་དེ་སྔོན་ཡང་བརླག་མྱོང་ཡོད་པ་དང་། ད་ཐེངས་ཀྱང་གློ་བུར་དུ་བརླག་པ་གི་ལས་འགུལ་བ་ཚོ་ཚར་གྱི་ཡོད་པ་གི་འཁྲབ་སྟོན་གྱི་རྣམ་པ་ཐོག་ནས་ལས་འགུལ་སྤེལ་འདུག། ཡང་དེ་མཚུངས་ལྷ་ས་གི་བར་སྐོར་དུ་འགྲོ་མཁན་བོད་མི་རྣམས་ཀྱིས་རྒྱ་ནག་གིས་གསར་དུ་བཙུགས་པ་གི་འགག་སྒོ་10འགྲིམ་དགོས་ཀྱི་ཡོད་ཅིང་། བོད་མི་རྣམས་འགག་སྒོ་གི་བརྒྱུད་ནས་འགྲོ་དུས་འཕྲུལ་ཆས་པར་ལེན་པ་དང་ཡུལ་མི་གི་ཐོབ་ཐང་ལག་ཁྱེར་སྟོན་དགོས་པར། ཅ་དངོས་གང་ཡོད་པ་ཞིབ་བཤེར་བྱས་པ་མ་ཟད། མེ་སྲེག་གི་ཡོ་ཆས་རིགས་ཡོད་ན་བཙན་འཕྲོག་བྱེད་བཞིན་ཡོད་འདུག། ད་དུང་རྒྱ་ནག་གཞུང་གི་ལྟ་སྲུང་མི་སྣ་དང་དམག་མི་གི་ཁྱུ་ག་ས་ག་ལ་ཡོད་པ་མ་ཚད། བར་སྐོར་ཐོག་ཁ་གི་སྟེང་དུ་སོ་ལྟ་བྱེད་མཁན་ལྗོན་ཤིང་ཁག་མང་པོ་ཞིག་མཐོང་རྒྱུ་ཡོད་པས། བོད་མི་རྣམས་ནི་དམ་དྲག་དང་འཇིགས་སྐུལ་གྱི་ཁོར་ཡུག་ཞིག་གི་ནང་དུ་བསྡད་བཞིན་ཡོད་འདུག། ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཁ་སང་ཕྱི་ཚེས་2ཉིན་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་ཐའེ་ཝན་གཙོ་བོ་བྱས་པའི་ཕྱི་ནང་གི་དད་ལྡན་མི་མང་རྣམས་ལ་བྱང་ཆུབ་ལམ་རིམ་གྱི་ཆོས་འབྲེལ་སྩལ་ནས་ཉིན་གཉིས་པ་གི་སྐབས་བླ་མ་གི་མཚན་ཉིད་གང་ཡིན་པ་དེ་གསལ་པོ་ཤེས་པ་བྱ་རྒྱུ་གལ་ཆེ་ཡིན་སྐོར་ལམ་སྟོན་བཀའ་སློབ་སྩལ་འདུག། དེ་ཡང་༸གོང་ས་མཆོག་གིས་ཆོས་ལ་དད་པ་ཡོད་མཁན་ཚོ་རང་ཉིད་ཀྱི་ཆོས་ཞུ་བ་གི་བླ་མ་གི་མཚན་ཉིད་གང་ཡིན་དང་བླ་མ་གི་བརྟག་དཔྱད་གསལ་པོ་བྱེད་རྒྱུ་དེ་ནི་གལ་ཆེ་ཡིན་ལ། མི་གཞན་ལ་ཆོས་འཆད་མཁན་གྱི་ངོས་ནས་ཀྱང་རང་ཉིད་ལ་བླ་མ་གི་མཚན་ཉིད་ཚང་བ་ཞིག་བྱེད་དགོས་པ་དེ་ནི་གལ་ཆེ་རེད་ཅེས་བཀའ་སློབ་ལམ་སྟོན་གནང་གི། ད་རེས་ཀྱི་ཆོས་འབྲེལ་གྱི་སྐབས་ད་དུང་༸གོང་ས་མཆོག་གིས་ནང་ཆོས་ངོ་མ་དེ་བཀའ་བརྒྱུད་བསྟན་བཅོས་སློབ་སྦྱོང་བྱ་རྒྱུ་དེ་ཡིན་སྐོར་བཀའ་སློབ་སྩལ་གི། དངོས་གནས་དྲང་གནས་ཀྱི་ད་བཀའ་འགྱུར་དང་བསྟན་འགྱུར་བྱས་ནས། ག་སོགས་ཕ་གི་གལ་ཆེན་པོ་དེ་ཚོའི་གྲས་དེ་སློབ་སྦྱོང་ཟེར་མཁན་མ་བྱས་པ་བྱས། ད་སྦུག་དཀྲོལ་རྔ་རོལ་ཅིག་གཏོང་རྒྱ་གླིང་བཏང་ཇི་ལྟར་རྒྱུ་དེ་ཞིབ་ཞིབ་དང་དོད་བྱས། མཁན་ཆེན་ཞི་བ་འཚོ་བོད་ལ་ཕེབས་ནས་ང་ཚོ་བོད་པ་ཡ་ནང་ཆོས་བསླབ་དུས་ཙ་ནས་དཔལ་ནཱ་ལེནྡྲའི་ཕྱག་སྲོལ་དེ་བསླབ་ཡོད་རེད་མ་གཏོགས་དུང་དང་རྒྱ་གླིང་གཏོང་འདུག་ཅེས་སུ་ག་སོགས་རེད་ཅེས་ཟེར་ན་མཁན་ཆེན་ཞི་བ་འཚོས་ཕལ་ཆེར་བསླབ་ཡོད་མ་རེད་བསམ་གི། ཡང་རྒྱ་གར་མི་སུ་རི་མངའ་ཁུལ་གྱི་སློབ་གྲྭ་ཁག་གི་རིགས་ལམ་འདུ་འཛོམས་ཐེངས་གཉིས་པ་དེ་རྒྱ་གར་སི་ལ་ཀ་གི་ཁུལ་ཚུགས་བཞིན་འདུག། བོད་མི་གི་སྒྲིག་འཛུགས་ཀྱི་ཤེས་རིག་ལས་ཁུངས་ནས་སི་ལ་ཀ་གི་བོད་ཁྱིམ་དུ་ཟླ་བ་འདི་བོ་གི་ཕྱི་ཚེས་1ནས་6བར་ཉིན་གྲངས་6རིང་མི་སུ་རི་མངའ་ཁུལ་སློབ་གྲྭ་ཁག་གི་རིགས་ལམ་འདུ་འཛོམས་ཞིག་གོ་སྒྲིག་ཞུས་ཡོད་པ་དང་། རིགས་ལམ་འདུ་འཛོམས་དེ་བཞིན་བཀའ་ཤག་སྐབས་14པ་ལས་དོན་ཚང་མ་གི་ནང་ནས་ཤེས་ཡོན་དང་འབྲེལ་བ་གི་ལས་དོན་ཁག་གལ་ཆེ་བརྩི་དང་བརྩི་བཞིན་པ་གི་ལས་འཆར་སྣ་མང་ཡོད་པ་གི་ཁོངས་ནས་སློབ་གྲྭ་ཁག་ནང་རིགས་ལམ་སློབ་ཁྲིད་སྲ་བརྟན་དང་རྒྱ་སྐྱེད་ཡོང་ཐབས། ལྷག་པར་དུ་སློབ་ཚན་གཞན་ནང་ལ་རིགས་ལམ་གི་བརྒྱུད་ནས་སློབ་ཁྲིད་ཚགས་ཚུད་ཀྱི་ལམ་ནས་ཁྲིད་ཐབས་ལ་ཕན་གྲོགས་ཡོང་ཐབས་བཅས་ལ་དམིགས་ཡོད་སྐོར་ཤེས་རིག་ལས་ཁུངས་ནས་འགྲེལ་བརྗོད་བྱས་འདུག། ཡང་ཁ་ན་ཌ་མི་སེར་ཡིན་པ་གི་རྒྱ་རིགས་བུད་མེད་ཧྲིན་ཞེ་ལ་ཁ་ན་ཌ་གསར་འགོད་མཐུན་ཚོགས་ཀྱི་བྱ་དགའ་དང་ཁ་ན་ཌ་རྒྱལ་ཡོངས་དུས་དེབ་ཀྱི་བྱ་དགའ་ཐོབ་ཡོད་འདུག། དེའང་བྱ་དགའ་དེ་ནི་རྒྱུན་དུ་རྒྱ་ནག་ནང་དམངས་གཙོ་དང་དེ་བཞིན་རྒྱ་ནག་གི་དབང་འཛིན་པ་གི་སྲིད་ཇུས་འོག་ཡོད་པ་གི་བོད་དང་ཤིན་ཅང་བཅས་ཀྱི་འགྲོ་བ་མི་གི་ཐོབ་ཐང་ལ་རྒྱབ་སྐྱོར་གྱི་གནས་ཚུལ་འཁོད་པ་གི་བྱས་རྗེས་ལ་ངོས་འཛིན་གནང་བ་ཞིག་རེད་འདུག། བྱ་དགའ་ཕུལ་བ་གི་མཛད་སྒོ་དེ་བཞིན་སྤྱི་ཟླ་9པ་གི་ཚེས་29ཉིན་ཁོང་མོ་གནས་སྡོད་བྱེད་ཡུལ་གྱི་ཁ་ན་ཌ་གྲོང་ཁྱེར་ཊོ་རོན་ཊོ་དུ་ཁ་ན་ཌ་གི་དཔོན་རིགས་ཁག་ཅིག་ཆེད་ཕེབས་ཀྱིས་ས་གནས་བོད་མི་དང་རྒྱ་མི་ཡུ་གུར་སོགས་མཉམ་ཞུགས་ཀྱིས་མཛད་སྒོ་རྒྱ་ཆེ་ཞིག་ཚུགས་ཡོད་འདུག། རྣམ་པ་ཚོ་དེ་རིང་གི་གསར་འགྱུར་ཞུ་མཚམས་དེ་ཙམ་བཞག་གི་ཡིན། ཁྱེད་རྣམ་ཚོ་གསར་འགྱུར་གཟིགས་པར་བཀའ་དྲིན་ཆེ། ང་ཚོ་རྗེས་མ་གི་ལེ་ཚན་ནང་སླར་ཡང་ཐུག་ཡོང་།